དེ་ང་ཆོས་དུ་ཕྱོགས་རིས་ཡེ་གི་ཡོད་རེད། ཆོས་བརྒྱུད་སོ་སོ་དང་དགོན་པ་ཡར་མར་ནང་གི་བར་ཆགས་སྡང་གི་ཀུན་སློང་གི་བསྟོད་སྨད་བྱས་ན་ཆོས་སྤོང་གི་ལས་ནི་རང་གིས་རང་བསགས་གོ་ནི་རེད། ད་རབ་ན་ཐམས་ཅད་དུ་འབྲེལ་བ་ནི་རེད་ཤོག་དེ་མིན་ཀྱང་བསྟོད་སྨད་གཉིས་ཀ་མ་ཡིན་ཏེ་ཁར་བ་རྡོ་དེ་ཉེས་པ་ཡོད་ནི་མ་རེད། གཞན་གྱི་བཟང་ངན་སུས་ཤེས། གཞན་ངན་རང་རང་ཉིད་བཟང་ཁ་ཕྱོགས་དེ་རེད་དེ་ཡིན་བསྡད་པ་ནི་རེད། དེ་མདོ་སྡེ་རྒྱན་གྱི་ནང་མི་རིགས་པ་ཡི་གཟུགས་ལའང་མི་རིགས་ན་ཐོས་བསམ་ཟབ་པའི་ཆོས་ལ་སྨོད་འགྱུར་དགོས། དེ་བས་བཏང་སྙོམས་བཞག་ལས་ཉེས་པ་མེད་གསུངས་ནི་རེད། དེས་ན་ཆོས་སྤོང་གི་ལས་ངན་འཛེམ་རྒྱུ་བོ་གལ་ཤིན་ཏུ་ནས་ཀྱང་ཆེ་ནི་རེད། ད་བྱང་ཆུབ་སེམས་དཔར་སྐུར་བ་བཏབ་པའི་ཉེས་པ་བཤད་པ་ནི། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བའི། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཞེས་གསུངས་ན། ད་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་གསུངས་ན། མྱི་གཅིག་གིས་ཁམས་གསུམ་གྱི་སེམས་ཅན་ཟིག་ཡོད་ན་ཡོད་ཚད་པོ་བསད་བཞག་ནི་བས། ད་རུང་བྱང་ཆུབ་སེམས་དཔའ་གཅིག་ལ་སྐུར་བ་བཏབ་ནས་ཉེས་པ་དེ་ཆེ་གསུངས་ནི་རེད། ད་ཁམས་གསུམ་གསུངས་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་རེད་མོ། སྲིད་པ་གསུམ་གསུངས་དུས་དེ་ས་འོག་ས་སྟེང་ས་བླའི་སྲིད་པ་གསུམ་ཟེར་དེ་རིགས་བརྩི་ནི་རེད། ཡང་གྲོང་ཁྱེར་གསུམ་གསུངས་དུས་ཀྱང་ཡོད་ནི་རེད། སྣང་བ་འདོད་ཁམས་ཀྱི་གྲོང་ཁྱེར། ཕྱི་སྣང་གཟུགས་ཁམས་ཀྱི་གྲོང་ཁྱེར། མི་སྣང་གཟུགས་མེད་ཁམས་ཀྱི་གྲོང་ཁྱེར་གསུམ་པོ་ཡིན་ན། ད་འདི་གསུམ་ན་གནས་པའི་སེམས་ཅན་བསད་ནས་ཉེས་པ་ཆེ་ཡིན་དུས་དེ་དེའི་ཆེ་ཟིག་ཡོད་ཐབས་ཡོད་ནི་མ་རེད་མོ། དེ་ལྟ་ཡིན་དུས་ཀྱི་དེ། དེ་བྱང་ཆུབ་སེམས་དཔའ་ནི་སངས་རྒྱས་ཀྱི་རྒྱུ་རེད། སེམས་ཅན་ཐམས་ཅད་ཀྱི་ཕ་མ་ལྟ་བུ་ཡིན་ནི་རེད། བྱང་ཆུབ་སེམས་དཔའ་དེ་ཧ་ལྟས་ཀྱི་ཚོད་ད་འདི་རེད་འདི་མ་རེད་ཟེར་དཀའ་ནི་རེད། ཁྱད་པར་དུ་སྦས་པའི་རྣལ་འབྱོར་པ་འདྲ་ཟིག་ཡིན་ཁ་ཅིག་ད་དེ་བས་ཀྱང་ཤེས་དཀའ་ནི་རེད། དེ་བྱང་ཆུབ་སེམས་དཔའ་ས་ལ་བཞུགས་པ་དེ་ཚོས་འདྲ་མི་འདྲའི་སྤྲུལ་པ་མཛད་དེ། འགྲོ་དོན་འདྲ་མི་འདྲ་མཛད་དགོས་ནི་རེད་ནི། སྤྲང་བོ་ཤན་པ་དུད་འགྲོ་ཚོའི་ནང་ན་བྱང་ཆུབ་སེམས་དཔའི་སྤྲུལ་པ་ད་མེད་ཟེར་མི་ཤེས་ཀྱི་དེ་མོ་ཡིན་ན། དེ་ལྷ་སེར་གྱི་ནང་ན་དེ་བས་ཀྱང་ཡོད་ད་ཡོད་ཡིན་ནི་རེད། ཁྱད་པར་དུ་བོད་གངས་ཅན་གྱི་ལྗོངས་རིགས་གསུམ་སེམས་དཔའི་སྤྲུལ་པ་རྒྱུན་ཆད་མེད་པར་བྱོན་དགོས་ན། ད་སུ་ད་སུ་ཡིན་ན་ཅིག་དེ་ནས་གང་ཟག་གི་ཚོད་གང་ཟག་གིས་ཟིན་ཟེར་རྒྱུ་བོ་དཀོན་མོ་ཡིན་ནི་རེད། བཅོམ་ལྡན་འདས་ཀྱིས་ཁོང་དང་ཁོང་འདྲ་འདྲ་མིན་ན་གང་ཟག་གི་ཚོད་གང་ཟག་གིས་མི་ཟིན་གསུངས་པ་ནི་རེད་ནི། ཚིག་ཐག་བཅད་ཤེས་ཤེས་རྒྱུ་བོ་ཅིག་དཀའ་ནི་རེད། དེ་རང་རྒྱུད་དང་སྐྱོན་ཡོན་མངོན་གྱུར་ཡོད་ནོ་མི་རིག་གི་ནི། གཞན་རྒྱུད་ཀྱི་ཡོན་ཏན་ལྐོག་གྱུར་ཡོད་ནོ་དེ་བས་ཀྱང་ཆེ་རིག་ནི་མ་རེད། དེས་ན་ཐར་པ་འདོད་པའི་གང་ཟག་ཟིག་ཡིན་དུས་སུ་ལ་ཡང་སྐུར་བ་འདེབས་ཉན་ནི་མ་རེད། ད་དེ་ལྟ་བུ་དེ་དོན་མེད་ཀྱི་སྡིག་ཆེན་བསགས་པ་དང་མཐོལ་ལོ་བཤགས་གསུངས་ནི་རེད། ད་ནི་སྡིག་པའི་ལྟ་བ་རྣམ་པར་བཤགས་པ་རེད། དགེ་བའི་ཕན་ཡོན་ནི་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཐོས་ཚད་ལ་སོགས་པ། ཐོས་ཀྱང་མི་ལྡན་ཕྱིར་ཚུལ་ཡོངས་འཛིན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས་ཞེས་གསུངས་ནི་རེད། ད་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་གསུངས་ན་གོང་དུ་བཤད་པའི་སངས་རྒྱས་འོད་དཔག་མེད་ཀྱི་མཚན་ཐོས་པའི་ཕན་ཡོན་དང་ནི་མཆོད་པ་ཆུང་ཆུང་གིས་དེ་འབྲས་བུ་ཆེན་པོ་སྨིན་པ་ལ་སོགས་པ་དགེ་བའི་ཕན་ཡོན་དང་ནི། ཡང་བྱང་ཆུབ་སེམས་དཔའ་ཡིས་སྐུར་བ་བཏབ་པ་དང་ངན་སེམས་སྐད་ཅིག་མ་རེ་སྐྱེས་པས་ཀྱང་། དེ་དམྱལ་བའི་ནང་བསྐལ་པར་གནས་དགོས་པ་ལ་སོགས་པའི་སྡིག་པའི་ཉེས་དམིགས་དང་ནི། ད་དམྱལ་བའི་སྡུག་བསྔལ་ཐོས་ཚད་ལ་སོགས་པ་ཐོས་ཀྱང་མི་ལྡན་ཕྱིར་ཚུལ་ཡོངས་འཛིན་པ་གསུངས་ན། དམྱལ་བའི་སྡུག་བསྔལ་བཤད་དུས་དཔེ་བཞག་ན་མྱི་གཅིག་ག་མདུང་ཐུང་300་མཉམ་པོར་བརྒྱབ་ནས་ན་ཚ་བས། དེ་དམྱལ་བ་དེའི་ཡང་མེད་ནས་ཡང་སོས་གསུམ་གྱི་སྡུག་བསྔལ་གྱི་ཆ་ཤས་ཟིག་གི་དཔེ་འཇོག་ས་ད་ལོག་ཡོད་ནི་མ་རེད། དེ་བཞིན་དུ་དམྱལ་ཁམས་འོག་མ་རེ་རེ་ནས་རེ་རེ་སྡུག་བསྔལ་ཇེ་ཆེ་དང་ཇེ་ཆེ་ཡོང་གི་ད་ནི། དམྱལ་བའི་སེམས་ཅན་གྱི་ཚེ་ཚད་སོགས་བཤད་ཡོང་དུས་དེ་མྱི་ལོ་500་ཡི་དམྱལ་བ་ཡང་སོས་གསུམ་གྱི་ཞག་མ་གཅིག་ཁེར་ཡིན་ནི་རེད། དེ་ཡང་སོས་ལ་སོགས་དྲུག་རིམ་བཞིན། འདོད་ལྷའི་ཚེ་དང་མཉམ་ཞག་མཉམ་གསུངས་པ་ལྟར་དུ། ད་དེ་རིགས་ཡིད་བརྩི་ཡོང་དུས་དེ་དམྱལ་བ་འོག་མ་ཆེན་སེམས་ཅན་གྱི་ཚེ་ཚད་བསྐལ་ཆེན་མང་བོ་ཡིན་གྱི་དེ་ཚོ། ད་ཐོས་ཡི་གོ་ཁ་ཡིས་ཀྱང་ཨ་ཡི་མི་ལྡན་གོ་དེ་མི་ཟིག་ད་ཡིན་གྱི་མ་རེད་གོ་རང་ཤེས་ཚད། ད་དྲག་ཚད་ལོས་ཡིན་བསམ་ཡིན། དེ་རྒྱུ་འབྲས་ལོག་ལྟ་བྱས་པ་ན་མཚམས་མེད་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ཏེ། ད་མཚམས་མེད་པ་ལྔ་བྱས་པ་ལས་ཀྱང་ད་རུང་ཐུ་བ་ཡིན་ནི་རེད་ནི། ད་རུང་ཐུ་བའི་ལས་ངན་བསགས་པ་ཡིན་གསུངས་ནི་རེད་ནི། དེ་ཚོ་ཐམས་ཅད་དེ་མཐོལ་ཞིང་བཤགས་པར་བགྱི་གསུངས་ནི་རེད། དེ་ཆི་ག་རེད་གོ་ཐམས་ཅད་མཚམས་མེད་ཀྱི་སྡུག་ཟིག་མེད་ཟེར་ནི་མིན་ནི་བསམ་ན། རེད། མཚམས་མེད་སྡུག་ནི་རེད། ད་མཚམས་མེད་ད་བཤགས་རྒྱུ་ཡོད་ནི་རེད། འདི་དགེ་རྩ་ཆད་སོང་ནི་ཡིན་དུས་རྒྱུ་འབྲས་ཡིད་ཆེས་མ་སྐྱེས་གི་བར་ད་བཤགས་རྒྱུ་བཅོས་རྒྱུ་གཉིས་ཀ་ཡོད་ནི་མ་རེད། དེ་ཡིན་དུས་དེ་དེ་ལྟ་བུའི་བསྐལ་ཆེན་གྲངས་མང་བར་དེ་ངན་སོང་ནས་ཐར་བ་མེད་ནས་ད་ལས་ངན་བསགས་པ་དེ་མཐོལ་ལོ་བཤགས་གསུངས་ནི་རེད། ད་དགེ་བའི་ཕན་ཡོན་འདི་ནི་དེ་སྡིག་པའི་ཉེས་དམིགས་དེ་ཚོ་བཤད་ཡོང་གི་དུས་སྐབས་དེ་དགེ་བའི་ཕན་ཡོན་བཤད་ན་དེ་མོའི་རྩེད་མོ་ཏག་ཏག་སྡིག་པའི་ཉེས་དམིགས་བཤད་ན་དེ་མོའི་གད་མོ་ད་ཚབས་ཆེན་ཏག་ཏག་རེད། ད་བླ་མ་ཁྱེད་ཀྱི་ཁ་མཁས་པའི་ཞིབ་བཤད་ལོས་ཡིན། དེ་མོ་ཙམ་ཟིག་སོ་ཆེ་ཡིན། དེ་དེ་མོ་བསམ་ཉན་ནི་མ་རེད། མ་གི་རང་རྒྱུད་ན་ཡོད་རྒྱུའི་དགེ་རྩ་ཆུང་ཆུང་རེ་ཡོད་ན་དེ་སྤྱད་དེ་ཕྱིན་ཆད་དགེ་རྩ་སྤྱད་རྒྱུའི་སྐལ་བ་མེད་ནི་རེད་འགྱོ་ནི་རེད། དེ་ལས་དང་ལས་ཀྱི་འབྲས་བུ་ཟེར་རྒྱུ་ད་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། ད་འུ་ཆ་ག་འདྲ་འདྲ་སོ་སོའི་སྐྱེ་བོ་རྨོངས་པའི་ཤེས་ཀྱི་ཟིག་ཡིན་ན་དེ་རྒྱུ་འབྲས་ཟབ་མོའི་ཆོས་ཆེ་ཟེར། འཇིག་རྟེན་ན་མངོན་སུམ་ཡོད་རྒྱུ་རྒྱུ་རྫས་མྱི་འགའ་རེའི་ལས་བྱེད་རྒྱུ་འུ་ཆ་གི་བེད་སྤྱོད་བཏང་མི་ཤེས་གི་དེ། ད་དེའི་ཧན་གི་ལྐོག་གྱུར་གི་ལས་འབྲས་ཆ་ཕྲ་མོ་སོགས་ཤེས་ན་མི་འདུག་གི། དེ་མ་ཤེས་མདུང་སྐྲ་གཅིག་ལ་ཡང་རྒྱུ་དབྱེ་བ་ཐ་དད་པ། དེ་མཁྱེན་པ་ནི་ཀུན་མཁྱེན། དེ་ཀུན་མཁྱེན་ཡེ་ཤེས་མིན་པས་མིན་གསུངས་ནི་རེད། ཀུན་མཁྱེན་སྟོབས་ཀྱིས་ངེས་པའི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཀྱིས་རྒྱུ་འབྲས་ཕྲ་བའི་གནས་གཟིགས་ནོ་ཡི་བསླུ་བ་ཟིག་ཨེ་ད་བསམ་གྱི་དོགས་པ་དགོས་ནི་མ་རེད། ད་རྒྱུ་འབྲས་ཡ་ཡིད་ཆེས་མེད་དུས་སངས་རྒྱས་ཡ་དད་པ་མེད་ཐག་རེད། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་ནི་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་མོ་ཇི་བཞིན་ནོ་གསུངས་ནི་རེད། དེ་དད་པ་ཨ་ལོང་མེད་དུས་ཐུགས་རྗེ་ལྕགས་ཀྱུས་ལས་བརྗོད་ནི་མ་རེད། མདོ་གི་ནང་ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས། ཐར་པ་རང་ལ་རག་ལས་བརྩོན་པར་གྱིས་གསུངས་ནི་རེད་ནི། དེ་ཡིད་ཆེས་ཀྱི་དད་པའི་སྒོ་ནས་རང་ཉིད་ཐར་པའི་ཐབས་འབད་དགོས་ནི་རེད། ད་ནི་བཅས་པའི་ལྟུང་བ་བཤགས་པ་རེད། ཕམ་པ་བཞི་དང་ལྷག་མ་13་དང་། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས་གསུངས་སོང་། སོ་ཐར་འདུལ་ཁྲིམས་ཉམས་པ་མཐོལ་ལོ་བཤགས་ཟེར་སའི་ཡི་གེ་དེ་མོ་ཡོད་ཐར་འདུག་ན་གཅིག་པ་འདྲ་མོ་རེད། ད་ཕྱི་སོ་ཐར་གི་དེ་ཕམ་པ་བཞི་དང་ལྷག་མ་13་དང་གསུངས་དུས། ཕྱི་སོ་ཐར་གི་རྩ་བའི་བཅས་ལྟུང་ཕམ་པ་བཞི་དང་ལྷག་མ་13། སྤང་ལྟུང་30། ལྟུང་བྱེད་འབའ་ཞིག་པ་90། དེའི་ཐོག་སོར་བཤགས་བཞི་ཉེས་བྱས་112་དེ་ད་ལྟུང་བ་སྡེ་ཚན་ལྔ་བོ་དེ་ཆ་གི་ནང་ནས། དེ་བཅས་བདུན་བསླབ་ཁྲིམས་ནོད་ཚར་ནས་དགེ་སློང་ཟིག་གིས་གང་ཡང་རུང་བ་ཟིག་འགལ་སོང་ནི་ཡིན་ན། སོ་ཐར་འདུལ་ཁྲིམས་འཆལ་བ་མཐོལ་ལོ་བཤགས་སོང་ན། སོ་ཐར་གི་ཚུལ་ཁྲིམས་འཆལ་བ་ཡིན་པས་ན། དེ་དམྱལ་བར་སྐྱེ་བའི་རྒྱུ་དེ་མོ་རང་གཞན་སེམས་ཅན་ཐམས་ཅད་ཀྱིས་ཅི་བྱས་པ་ཐམས་ཅད་ད་མཐོལ་ལོ་བཤགས་སོ་གསུངས་ནི་རེད། ད་རབ་ཏུ་བྱུང་བའི་བསླབ་བྱ་ཐམས་ཅད་རབ་ཏུ་བྱུང་བས་ཤེས་པ་ནི་རེད། ཤེས་དགོས་ནི་ཡང་རེད། བཀྲོང་བྱ་ཙམ་ཡང་མ་ཤེས་ན་སྡོམ་པ་ཆུ་རུད་སྲུང་ཡོང་། བཀྲོང་བྱ་མི་ཤེས་བཀྲོང་བར་རློམ་པར་མཚར་གསུངས་ནི་ཆེན་པོ་རེད་ཡོང་གི་རེད། དེས་ན་ཚུལ་ཁྲིམས་ཉམས་པ་དགེ་འདུན་གྱི་གྲལ་དུ་ཡང་མི་ཚུད་རྒྱུ་ཟིག་ཡིན་ན། དེ་སྡེ་པ་བྱས་ན་བྱེད་རྒྱུ་ད་བཤགས་སྡོམ་མ་ཤེས་ན་མི་འགྲུབ་རྒྱུ་ཟིག་ཡིན་ཤག་ཤག་ཡིན་ནི་རེད། དེས་ན་ཚུལ་ཁྲིམས་བཀྲོང་བའི་ཕན་ཡོན་དང་ཉམས་པའི་ཉེས་དམིགས་བསམ་ཡས་ཕྱིར་བཅོས་དང་བཀྲོང་སྡོམ་འབད་དགོས་ནི་རེད། ད་ནང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བའི་ཉེས་ལྟུང་བཤགས་པ་ནི། ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས་ཞེས་གསུངས་ན། ད་ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད་གསུངས་དུས། ནག་པོའི་ཆོས་བཞི་དེ་གང་ཡིན་ནི་ཡིན་ན། དེ་བླ་མ་མཁན་སློབ་རྫུན་གྱིས་བསླུ་བ་དང་གཅིག་གཞན་དངོས་ཡིན་གྱི་དེ་ལྷ་སྒོམ་སྔགས་དང་སྡོམ་པ་ཞུ་བ་ལ་སོགས་པ་དགེ་བ་བྱེད་པ་དེ་ཐེ་ཚོམ་དང་འགྱོད་པ་ཅི་ཁ་ཞུགས་རྒྱུ་དང་གཉིས། སྐྱེས་བུ་དམ་པ་ལ་སྐུར་བ་འདེབས་པ་དང་གསུམ། དེ་ནས་ཚོང་རྒྱག་རྒྱུ་ལ་སོགས་པའི་གཡོ་སྒྱུ་སྣ་ཚོགས་ཀྱིས་སེམས་ཅན་མགོ་བསྐོར་བ་དང་དེ་བཞི་བོ་རེད། དེ་བཞི་དེ་ཡིན་ན་བྱང་ཆུབ་ཀྱི་སེམས་བརྗེད་པ་ལ་སོགས་པའི་ཉེས་དམིགས་ཆེ་ནི་ཡིན་ནི་གི་དེ་བཞི་ནག་པོའི་ཆོས་བཞི་གསུངས་ནི་རེད། དེ་བཞི་སྤང་ཡི་དེའི་ལྡོག་ཕྱོགས་དཀར་པོའི་ཆོས་བཞི་བསླབ་དགོས་ནི་རེད། ད་འདིའི་རྩ་བའི་ཐོག་ནས་ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་གསུངས་རྒྱུ་ལྔ་སྔ་མ་དེ་བྱང་སེམས་རྒྱལ་པོ་ལ་འབྱུང་ཉེ་བའི་རྩ་ལྟུང་ལྔ་རེད། དཀོན་མཆོག་དཀོར་འཕྲོག་དང་ནི་ཆོས་སྤངས་ལས། མཚམས་མེད་ལས་བྱས་ལོག་ལྟ་ལྔ་འགྱུར་རོ་གསུངས་ནི་རེད་མོ། དེ་དཀོན་མཆོག་གི་དཀོར་འཕྲོག་པ། ཆོས་སྤངས་ཟེར་བ། དགེ་ཚུལ་སློང་སྡོམ་འཕྲོག་ཡེད་རྒྱུ་ཨ་རེ་མཚམས་མེད་བྱས་པ་དང་དེ་ལྔ་བོ་རེད། ད་ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་གསུངས་རྒྱུ་ལྔ་རྗེས་མ་དེ་བྱང་སེམས་བློན་པོ་ལ་འབྱུང་ཉེ་བ་ལྔ་རེད། གྲོང་རྒྱུའང་གྲོང་བྱེད་གྲོང་རྒྱུར་ཡོང་ཁར་ལྔ་འཇོམས་པར་བྱེད་པའང་བློན་པོར་ངེས་པ་ཡིན་གསུངས་ནི་ཡོང་གི་དེ་ཆེན་པོ་རེད། རྒྱལ་པོ་ལ་འབྱུང་ཉེ་བ། ད་དང་པོ་བཞི་ཀ་དེ་དེ་གྲོང་རྒྱུའང་གྲོང་ཁྱེར་གྲོང་རྡལ་ཡུལ་འཁོར་བཅོམ་པ་དེ་ལྔ་བོ་དེ་གཅིག་ག་བརྩིས་བཞག་ནོ་བྱང་སེམས་བློན་པོ་ཟིག་ག་འབྱུང་ཉེ་བ་ལྔ་རེད། དེ་འཕྲོས་མ་བྱང་སྟོང་ཉིད་རྒྱུད་ལྔའི་ཉན་ཐོས་མ། རྫོགས་བྱང་ཕྱིར་ལྡོག་ཐེག་དམན་སེམས་བསྐྱེད་དང་། སོ་ཐར་སྤངས་ནས་ཐེག་ཆེན་སློབ་པ་དང་། ཉན་ཐོས་ཐེག་པའི་ཆགས་ལྡོག་མ་སོགས་ཆགས་སོགས་མི་ལྡོག་པའི་དེ་ལྡོག་དེ་ཡི་འབྲས་བུ་མེད་པར་ཤེས་ཡིན་གོ། དེ་འཕྲོས་དེ་ལྡོག་དེ་ཡི་འབྲས་བུ་མེད་པར་ཤེས། ཕྲག་དོག་དབང་གིས་བདག་བསྟོད་གཞན་སྨོད་དང་། རྙེད་དང་བཀུར་སྟིའི་ཆེད་དུ་སྡང་ཚངས་སོགས། སྤང་ལོངས་སྤྱོད་ཁ་ཏོན་ཕལ་ལ་སྤྱོད། ཞི་གནས་འདོར་འཇུག་ཕལ་ལ་འབྱུང་ངེས་བརྒྱད་གསུངས་ཡིན། ད་བྱང་སེམས་ཕལ་པ་ལ་འབྱུང་ཉེ་བ་དེ་བརྒྱད་པོའི་ཁ་ཡི་དེ་གོང་གི་བཅུ་བོ་སྣ་འདུས་དེ་རྩ་ལྟུང་18་དེ་ཡིན་ནི་རེད། དེའི་ཐོག་སྨོན་འཇུག་གི་སེམས་བསྐྱེད་ལྟུང་བ་གཉིས་སྣ་འདུས་ཀྱི་དེ་རྩ་ལྟུང་20་ཐམ་པ་རེད། དེ་བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས་གསུངས། ད་ལྟ་20་བོ་གང་བྱུང་ན། དེ་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ནི་ཡིན་ནི་རེད་ནི། དེ་དག་གང་དང་གང་བྱུང་བ་ཐམས་ཅད་མཐོལ་ལོ་བཤགས་སོ་གསུངས་ནི་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་དུ་སྐྱེས་ནས་མི་ཉམས་པར་སྲུང་བའི་ཕན་ཡོན་ནི་སྤྱོད་འཇུག་གི་ནང་། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་གསུངས་པ་ལྟར། ད་མིང་དོན་གནས་འགྱུར་བ་ལ་སོགས་པའི་དགོས་པ་ཁྱད་པར་ཅན་དང་ལྡན་ནི་རེད། ད་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་འགལ་བའི་ཉེས་ལྟུང་བཤགས་པ། རྩ་ལྟུང་14་ཡན་ལག་སྦོམ་པོ། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས་ཞེས་གསུངས་ན། ད་རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད་དུ་གསུངས་དུས་ཀྱི་དེ་སྔགས་ཀྱི་རྩ་བའི་ལྟུང་བ་14་མངའ་རིས་པཎ་ཆེན་གྱི། དེ་རྩ་བའི་ལྟུང་བ་14་བསྟན་པ་ནི། སློབ་བུ་རྣམ་གསུམ་སྙིང་ནས་སྨོད་པ་དང་། བརྙས་དང་ཐུགས་དཀྲུགས་ལྟུང་བའི་སྒོ་ཀུན་ལས། ཤིན་ཏུ་བཅད་ཕྱིར་འདི་ཉིད་དང་པོར་བཤད། བླང་དོར་གནས་དོན་བདེ་བར་གཤེགས་པའི་བཀའ། བླ་མས་གསུངས་ཤིང་རང་གིས་གོ་བཞིན་དུ། ཆུད་ཟོས་མི་མཐུན་སྐྱོན་བྲལ་སྐལ་ལྡན་ཉིད། ཀྱེ་རང་ཉེ་དང་ནང་འགྲས་སྤུན་ལ་འགྲས། འཁོན་འཛིན་ཕྲག་དོག་གཉིས་སོ་གསུམ་པའོ། སེམས་ཅན་བདེ་བ་ཀུན་དང་བྲལ་ནི་གསུམ། སྙིང་ནས་ཞེན་པ་ལྟུང་བ་བཞི་པའོ། འདོད་ཆགས་སེམས་ཀྱི་གནས་སྐབས་མ་ཡིན་པར། བསམ་བཞིན་བསྐུལ་བ་འབྱིན་དང་སེམས་ཅན་ལ། བྱང་ཆུབ་སེམས་བསྐྱེད་ལྟུང་བ་ལྔ་པ་ཡིན། ལམ་ཚོར་མི་ཐུབ་ལམ་ཞུགས་ཉན་རང་དང་། ལམ་ཆེན་ཐེག་ཆེན་གྲོལ་འདོད་སྨོན་ན་གྲོལ། སྣོད་དང་ཆོ་ག་མ་བྱས་མ་རྫོགས་དང་། ཉམས་དང་སེན་མོ་འཇིགས་ངར་གསུང་སྒྲོག་ལྡན། དེ་སོགས་ལ་སོགས་པ་ནི། ད་ཀྱེ་རང་ཉེ་དང་ནང་འགྲས་སྤུན་ལ་འགྲས། འཁོན་འཛིན་ཕྲག་དོག་གཉིས་སོ་གསུམ་པའོ་གསུངས་ནི་རེད་གོ། དེ་མ་རེད་གོ། སེམས་བསྲུང་དང་བསླུ་བ་12་པ། སྐུར་པ་ལོག་ཤེས་ལོངས་སྤྱོད་དང་དུས་ཚོད་འབྲེལ་དང་མི་མཐུན་ཅི་སོགས་སྤྱི་དང་བྱེ་བྲག་ལ་དུ་ཤེས་གྲབས་ངོ་ལྐོག་སྙིང་མཚམས་མེད་གོ་14་པའོ་གསུངས་ནི་ཡིན་མོ། ད་ལྟ་ཡན་ལག་སྦོམ་པོ་བརྒྱད་དེ་གང་གི་དུས་འཕྲོ་བ་དུར་བའི་གསུངས་ནི་ཡིན་མོ། དེ་ཡིན་འདུག་གི་དེ། ད་དེ་དག་ལ་སོགས་པ་མདོར་ན་གསང་སྔགས་རྡོ་རྗེའི་ཐེག་པའི་དམ་ཚིག་ལས་གང་ཡང་རུང་བ་ཉམས་པ་ཐམས་ཅད་མ་བཤགས་བཏང་ན། དེ་རྡོ་རྗེའི་དམྱལ་བའི་ནང་ང་ལྷུང་རྒྱུ་དེ་ནི་བཤགས་ན་མྱུར་དུ་སངས་རྒྱས་ཐོབ་པར་འགྱུར་བ། དེ་རྒྱུད་ཀྱི་ལུང་གི་ནང་ཡིན་ན་སྔགས་ལ་ཞུགས་པའི་སྐྱེས་བུ་ངན་སོང་དང་སངས་རྒྱས་གཉིས་ལས་འགྲོ་ས་གསུམ་པ་མེད་གསུངས་བཞག་ནི་རེད། དེས་ན་གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས་གསུངས་ན་དེ་ལྟ་བུའི་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ་གསུངས་ནི་རེད། ད་འུ་ཚོ་མདོ་སྔགས་གཉིས་ལྡན་གྱི་རང་ལུགས་འཛིན་པའི་དེ་ཆོས་བརྒྱུད་འདི་སྐྱེས་ནས་བཟུང་སྟེ་སོ་ཐར་རིགས་བདུན་གང་རུང་གི་སྡོམ་པ་ཞུས་ནས་མི་ཚད་ཀྱི་བྱང་ཆུབ་སེམས་ཀྱི་སྡོམ་པ་གྲོལ་གཉིས་གང་རུང་ལ་བརྟེན་ནས་ཞུས། དེའི་ཐོག་གསང་སྔགས་ཀྱི་དབང་མ་ཞུས་ནི་ཟིག་ཚོད་ཚོད་གི་མེད་ནི་ལྟ་བུ་ཡིན་ན་ད་འཇུག་སྒོ་དབང་རེད། ད་དབང་གྲོགས་དམ་ཚིག་གི་འཛིན་དགོས་ནི་རེད། དེ་སོ་བཤགས་སྔགས་གསུམ་གྱི་སྡོམ་པ་གསུམ་པོ་ཐོབ་ཀྱང་སྲུང་སྡོམ་གྱི་ཕྱོགས་ནས་ཁུར་མ་ཟིན་མེད་ན། ད་བཤགས་ཏག་ཏག་བསྡད་ནས་གི་བཤགས་ཡིན་སྙམ་པའི་ངན་འབྲས་མི་འབྱུང་ཟིག་ལོས་ཡོད་མིན་གི་སྲུང་ཡིན་སྲུང་བཟང་འབྲས་ཟེར་རྒྱུ་ཟིག་ དེ་འཁོར་བ་མཐར་ཕྱིན་འགྲོ་གྲུབ་ན་མི་ཤེས་མི་འགའ་གཅིག་མ་ཡོད་ནི་རེད། དེ་ངོ་བོ་གནས་འགྱུར་ཡོན་ཏན་ཡར་ལྡན་ཟེར་ཟིག་ཡོད་ནི་རེད། དེ་ལས་དང་པོ་བ་སའི་སྡོམ་པ་གསུམ་སོ་སོའི་རང་ལམ་ལྟར་དུ་དྲངས་ཡིན། དེ་རང་རྒྱུད་ཀྱི་ཀུན་རྟོག་ཉོན་མོངས་དང་བསྟུན་ཏེ་ཡིན་འགལ་ནི་རང་ལམ་ནས་བཤགས་རྒྱུ་བོ་ནི་ཆེ་ནི་རེད། ད་ནི་རང་བཞིན་གྱི་སྡིག་པ་ངོ་མ་ཤེས་པ་བཤགས་པ་ནི། སྡོམ་པ་མ་ཞུས་མི་དགེ་ལས་བྱས་པ་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་རང་བཞིན་ཁ་ན་མ་ཐོའི་སྡིག་པ་དེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་ཞེས་གསུངས་ན། དེ་སྡོམ་པ་མ་ཞུས་མི་དགེ་ལས་བྱས་པ་གསུངས་ན། སྡོམ་པ་མ་ཞུས་པའི་ཁྱིམ་པ་ཕོ་མོ་རྣམས་འདྲ་ཟིག་ཡིན་ཁ་ཡིན་ན། སྐྱེས་པ་དང་འབྲེལ་བའི་སྡིག་པ་མེད་ཀྱང་མི་དགེ་བའི་ལས་ལམ་རང་བཞིན་གྱིས་སྡིག་པར་འགྱུར་བ་ནི་གྲངས་ཀྱིས་མི་ཆོད་པ་ཟིག་ཡོད་ནི་རེད། ཆི་རིགས་ཡོད་ནི་ཡིན་ན། དེ་མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་གསུངས་ན། ད་མི་ཚངས་པར་སྤྱོད་པའི་ཕྱོགས་མཚུངས་ལོག་པར་གཡེམ་པ་དང་ནི། མྱོས་བྱེད་ཀྱི་ཆང་འཐུང་རྒྱུ་ལ་སོགས་པ་གསུངས་རྒྱུ་སོགས་གང་གི་ནང་ཆི་ཟིག་འདུས་ཡོད་ནི་རེད་དེ་ན། སྲོག་གཅོད་དང་རྐུ་འཕྲོག་ཁ་བདུད་སྣ་བདུད་ཤི་བ་དང་ར་ཕི་ལ་སོགས་པ། དེ་ཉོན་མོངས་ཅན་གྱི་སྤྱོད་ཚུལ་ཐམས་ཅད་སྟོན་པས་མ་བྱས་ཀྱང་། དེ་རང་བཞིན་ཁ་ན་མ་ཐོའི་སྡིག་པ་དེ་གསུངས་ན། རང་བཞིན་གྱི་ཁ་ན་མ་ཐོའི་སྡིག་པ་ཡིན་ནི་རེད། རྣམ་སྨིན་སྡུག་བསྔལ་བསམ་ན་ཁ་ཐོག་ནས་བརྗོད་པ་ཙམ་ཡང་མི་ཕོད་པས་ན་སྡིག་པའི་མྱིང་ཁ་ན་མ་ཐོ་བ་གསུངས་ནི་རེད། ད་ལྟ་སོ་ཁྱིམ་པ་རབ་བྱུང་སུས་ཀྱང་བྱེད་མི་ཉན་རྒྱུའི་སྡིག་པ་ཡིན་ཀྱང་། དེ་སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་གསུངས་ན། སྡིག་པ་ཡི་སྡིག་ཏུ་མ་ཤེས་ཤེས་པ་ཐམས་ཅད་མཐོལ་ལོ་བཤགས་གསུངས་ནི་རེད། སྡིག་པ་ཡིན་ནོ་མ་ཤེས་ཤེས་ན་ཡང་ཉེས་པ་ཡོད་ནི་རེད། རྣམ་སྨིན་སྨིན་ནི་རེད། དེ་ཡང་བཤད་ཡིན་ན། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ་གསུངས་ན། མི་ཚངས་སྤྱོད་དང་ལོག་གཡེམ་གྱི་ཉེས་པ་གང་དུ་ཡང་བཤད་མྱོང་ནི་རེད། ཆགས་པས་ཟིལ་གནོན་མི་ཡིས་ནི། བྱ་དང་མི་བྱ་རྟོགས་མི་འགྱུར་གསུངས་ནི་རེད། ཆགས་པའི་དབང་གིས་མཚམས་མེད་ཀྱི་ལས་བྱས་པ་ལ་སོགས་པ་ཉེས་པ་ཆེན་པོ་བྱས་ནི་རེད། དེས་ན་རབ་བྱུང་གིས་མི་ཚངས་སྤྱོད་དང་ཁྱིམ་པའི་ལོག་གཡེམ་མཐའ་གཅིག་ཏུ་སྤང་བར་བྱ་ཡིན་ནི་རེད། ད་ཆང་ཨ་རག་འཐུང་རྒྱུ་འདིའི་ཐད་ནས་བཅོམ་ལྡན་འདས་ཀྱིས་ཆང་འཐུང་ང་ཡི་རྗེས་འཇུག་མིན་གསུངས་ནི་རེད། ད་རུང་རེད། ང་ལ་སྟོན་པར་ཁས་ལེན་པ་རྣམས་ཀྱིས་ཆང་རྩྭ་ཚིག་ཀྱང་བཏུང་བར་མི་བྱའོ་གསུངས་ནི་རེད། ད་རབ་བྱུང་མིན་ཀྱང་ཁྱིམ་པ་ནང་བའི་ཆོས་དད་པ་བྱེད་ནི་ཟིག་ཡིན་དུས་སངས་རྒྱས་ཀྱི་རྗེས་འཇུག་དང་སློབ་མ་རེད་མོ། དེ་ཡིན་དུས་སངས་རྒྱས་ཀྱི་བཀའ་ལྟར་དུ་མ་འཛིན་དུས་སངས་རྒྱས་ཀྱི་སློབ་མ་མིན་ནི་རེད་གསུངས་དུས། ད་ནང་བ་མི་རེད་ཅི་རེད། ནང་མིན་དུས་ཕྱི་མང་གི་ཐལ་བ་ནི་མ་རེད་མོད། ཁྱོད་ཕྱི་རོལ་མི་ཐུབ་པ་ངས་ཅིག་ཟེར་ཐོན་མ་ཡོང་ཟེར་ས་བོ་ཐུག་སོང་ནི་རེད། དེ་ཡིན་ན་ད་ཆང་འཐུང་མི་ཉན་རྒྱུ་བོ་སྐྱེས་དང་རང་བཞིན་གཉིས་ཀྱི་ཉེས་པ་ཡིན་ནི་རེད། དེ་ཁ་བདུད་སྣ་བདུད་འདི་གཉིས་ཀ་སོ། ད་རྒྱུ་གཅིག་གི་ལས་ཡོང་ནི་རེད་མོ། འདི་ཡང་བཅོམ་ལྡན་འདས་ཀྱིས་ཉེས་པ་ཅི་ཚུལ་ཐམས་ཅད་སྤོང་དགོས་གསུངས་ཡིན། ད་སྤང་བྱ་མདོར་བསྡུས་ཡིན་གསུངས་པ་ནང་ཐད་ནི་རེད། འདི་རྒྱུ་ངན་པ་དམ་ཁྲི་འདྲེ་མོའི་མི་གཙང་བའི་ས་བོན་ལས་བྱུང་། སྦྱོར་བ་ངན་པ་མི་གཙང་བའི་རྫས་ཀྱི་སྡེབ་སྦྱོར་ཡིན། རྒྱས་འདེབས་ངན་པ་དམ་ཁྲི་མོའི་སྨོན་ལམ་ལོག་འདེབས་ལས་བྱུང་བའི་རྫས་ངན་ཡིན་ནི་རེད། དེ་འདི་འཐེན་ན་ལྷ་ལས་ཡི་ཧོ་ཐུག་འགྲོ། འཕྲེད་ལྷ་ཡི་ལྷ། དེ་རང་གི་འཕྲེད་ལྷ་ལུས་ལྷ་མ་རེད་དགུ་དེ་རེད། ཁ་ལས་རླུང་རྟ་ཞན། དེ་ཡུལ་ལྷ་དཀར་ཕྱོགས་བྱུང་སོ་ཐར་ཐམས་ཅད་ད་ཧོ་ཐུག་འགྲོ་རེད། ཤི་ཟིག་གི་ནད་བྱེད་རེད། ཤི་ན་ཕོ་ལོང་མི་ཐུབ། དེ་གདོན་གྲིབ་གཉིས་ཀ་འདི་འཕྲད་ནི་རེད། དྲི་ངན་ཁོར་ཡུག་གི་ཁྱབ་ནི་དུ་ཅང་བས་ཀྱང་ལྷ་དང་གྲོག་མ་ཟིག་ཡོད་ན་ཕྱོགས་དེ་བསྐྱར་ས་མེད་བསམ་གྱི་ཟིག་རེད། ད་དོན་ཐན་ད་དགག་ཟན་ལྷ་ཁང་ནང་སོང་ན་ཉེས་པ་ཆེ་ནི་རེད། མདོར་ན་མགོན་པོ་ཀླུ་སྒྲུབ་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་མི་སྡང་གཏི་མུག་ལས་དེ་སྐྱེས་ལས་ནི་དགེ་བའོ་གསུངས་ནི་རེད། མངའ་རིས་པཎ་ཆེན་གྱི་ཡིན་ན། དེ་མདོར་ན་ཡེ་ནས་སྣང་དང་བཀག་པའི་མེད། ཕྱི་རུང་ཉིད་དང་མི་རུང་ལྡོག་བྱེད་ཅིང་། དེ་དག་ཆོས་གཅིག་མི་རུང་སྟོང་ཉིད་ཞིང་། རུང་བ་ལྡོག་ན་ཀུན་ཏུ་སྤོང་ཞེས་གསུངས་པ་ལྟར་དུ། ད་རུང་བ་དང་ཉེ་ན་ཆོག་རྒྱུ་དང་མི་རུང་བ་དང་ཉེ་ན་མི་ཉན་རྒྱུ་དེ་མོ་ཡིན་ནི་རེད། ད་དེ་ནས་ངོ་ཤེས་པའི་བཅས་གཏོང་བཤགས་པ་ནི་རེད། སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་དྲུངས་མ་ཤེས། སྐྱེས་བུ་གཏོང་བ་ཕོད་པ་མཐོལ་ལོ་བཤགས་གསུངས་ནི་རེད། ད་སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་གསུངས་ན། སྐྱབས་འགྲོའི་སྡོམ་པ་དང་ནི་དབང་བསྐུར་སྔགས་ཀྱི་སྡོམ་པ་ལ་སོགས་པ། ད་ཞུ་རྒྱུ་ཆོས་པོ་ཞུ་ཡི་ཐོབ་ཡོད་ན་ཡང་། དེ་ཡི་སྡོམ་པ་དམ་ཚིག་དྲུངས་མ་ཤེས་གསུངས་ན། ཞུས་བསྡད་ནི་བོ་དེ་དག་གི་སྡོམ་པ་དང་དམ་ཚིག་དྲུངས་མ་ཤེས། དེ་སྐྱེས་བུ་གཏོང་བ་ཕོད་པ་མཐོལ་ལོ་བཤགས་གསུངས་དུས། སྐྱེས་བུ་གཏོང་བ་ཕོད་པའི་ཉེས་ལྟུང་ཐམས་ཅད་མཐོལ་ལོ་བཤགས་སོ་གསུངས་ནི་རེད། ད་སྐྱབས་འགྲོའི་བསླབ་བྱ་ཡི་མཚོན་ཁ་ཡིན་ན། དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ། ཆ་མཐུན་གྱི་བསླབ་བྱ་གསུམ་དང་དེ་དགུ་ཁས་བླངས་ནི་རེད། གསང་སྔགས་ཀྱི་དབང་ཞུ་ཡི་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གི་རྒྱུད་རྫས་ཁས་བླངས་བཏང་ནི་རེད། བླ་མས་འདི་གྱིས་ཟེར། བླ་མ་དགེ་འདུན་ཆོས་དང་མ་མཐུན་ནི་ཟིག་སྒྲུབ་པ་ཤོག་གསུངས་ཡོང་ནི་མ་རེད། ད་ནི་གསང་སྔགས་ཀྱི་དམ་ཚིག་དྲུངས་ནི་ཡིན་ཟེར་རྗེས་ཟློས་ཡི་ཁས་བླངས་ཚར་ནི་རེད། ནི་དམ་ཚིག་གི་རྣམ་གྲངས་ས་མ་ཡ་འབུམ་སྡེ་ལ་སོགས་པ་མང་ནི་རེད། ད་གཙོ་བོ་བླ་མའི་སྐུ་གསུང་ཐུགས་ལས་འཕྲོས་པའི་དམ་ཚིག་27ལ་སོགས་པ་སྤྱི་དང་བྱེ་བྲག་གི་དམ་ཚིག་དྲུང་བྱ་མང་ནི་ཡིན་ན། དེ་དྲུང་མ་དགོས་དྲུང་བྱ་ཙམ་ཡང་མ་ཤེས་ན་ཉེས་འགལ་ཆེན་མོ་སོང་། ད་ཡིད་ཤེས་ཀྱི་མ་རེད། ཁྱད་པར་དུ་འགལ་ཉམས་འདི་རུ་སོང་ཡི་ལོ་གསུམ་འདས་ན་གསོར་མི་རུང་བ་ཡིན་ན། དེ་ལྟ་བུའི་སོ་བྱང་སྔགས་གསུམ་དང་འགལ་བའི་ཉེས་ལྟུང་རང་གཞན་སེམས་ཅན་ཐམས་ཅད་ཀྱིས་ཤེས་པ། ད་གནོང་ཞིང་འགྱོད་པའི་སེམས་ཀྱིས་བཤགས་དགོས་ཁོ་ནི་རེད། ད་ས་ཆ་འདི་སོ་རྐྱང་བ་མ་རེད། བོད་ཀྱི་ས་ཆ་མང་བོ་ཟིག་ཅིག་དེ་མོ་ཡིན་ནི་རེད། དབང་ཟིག་ཞུ་རྫས་དེ་གི་ཆུ་སྲུང་ཤུན་དུག་སོ་ཡོད་ལ་མེད་རེད། དེ་ལོ་རྒས་གཞོན་ཚང་མ་ཤར་ཡོང་ཁ་ཡིན་ནི་རེད། ད་དབང་ཚིག་མགོ་རྔ་ཚང་ཟིག་ཟིག་གོ་དགོས་སྣང་ཤར་ཁོ་ནི་མ་རེད། བུམ་ཆུ་ཟིག་རག་ཚར་དུས་དབང་ཐོབ་ཚར་ད་ཅན་པོ་ཡིན། དེ་ཤ་དབང་ཟིག་ཞུས་ནི་ད་འདྲ་འདྲ་གི་སྣང་བ་ཤར་ནི་རེད། ད་གྲོང་རྒྱུ་ཟིག་སོ་ཡོད་སྣང་ཤར་ཁ་ཡོད་ནི་མ་རེད། ཕྱུགས་ཟོག་ཚེ་ཐར་ཡིན་ནི་འདྲ་འདྲ་ནར་རྟགས་བླངས་ཚར་དུས་ཚར་སྣང་ཤར་ནི་རེད། དེ་རྟོགས་པའི་བསྟན་པ་ནུབ་ནས་རྟགས་ཡིན་གསུང་བ་གི། ད་ཆོས་ཁྲིད་ཟིག་ཉན་ཟེར་དུས་ལོ་ཉུང་ཡོང་མི་ཤོག་ཟེར་བཏང་ན་དེ་འདྲ་འདྲ་གི་ཡོང་ནི་མ་རེད་མང་གི། དེ་ལུང་གི་བསྟན་པ་ནུབ་ཡག་རེད་ཡོད་ནི་མ་རེད། ནི་ཉན་ན་སྤང་བླང་གི་གནས་རེ་ཤེས་ཀྱི་ཡོད་ནི་གི་མ་ཚད། ཆོས་འཇིག་རྟེན་གཉིས་ཀྱི་ཐད་ཀྱི་བློ་གྲོས་ཀྱི་མིག་གསར་པ་རེ་ཐོབ་ཀྱི་ཡོད་ནི་རེད། མི་ཤེས་པ་ཐམས་ཅད་གཞན་ཡིས་ཤེས་དགོས་ནི་རེད། ངས་ད་སྔ་མ་ཤེས་ད། ད་རུང་ཤེས་རྒྱུ་མ་རེད་བསམ་ཡས་བསྐྱུར་བཏང་ན། དེ་གླང་ཆེན་སྨྱོན་པ་རང་ཡིན་ན་མངགས་བཏང་ན་དང་འདྲ་འདྲ་གི་ཕུང་ཁྲོལ་ཡོད་ཚད་པོ་དེས་བྱས་ཏེ། དེ་རང་སྡུག་རང་གིས་བསྐུལ་ནི་རེད་ནི། ཤེས་རབ་ཀྱི་མིག་རེ་བསྟན་རྒྱུ་གནད་ཆེ་གི། ད་ནི་ཉེས་འགལ་བཤགས་པ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་ཡེ་བཤགས་དགོས་ནི་ཡིན་ན། ད་འདི་ཡན་ཆད་ཀྱིས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཤད་པ་དེ་སོང་ནི་རེད། ད་གཉིས་པ་ཉེས་བྱས་སུན་འབྱིན་གྱི་སྟོབས་ནི། འགྱོད་པ་མེད་ན་བཤགས་པས་མི་འདག་པས། སྔར་བྱས་སྡིག་པ་གང་དུ་ཐུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཞེས་གསུངས་ཏེ། ད་འགྱོད་པ་མེད་ན་བཤགས་པས་མི་འདག་པས་གསུངས་ན། དེ་སྔར་བྱས་ཀྱི་སྡིག་པ་མི་དགེ་བའི་ལས་དྲན་ཡོང་དུས་འགྱོད་པ་དྲག་པོ་ཞིག་མེད་ན་ཁ་ཙམ་ཚིག་ཙམ་གྱི་བཤགས་པ་ཙམ་ཟིག་གིས་སྡིག་པ་རྩ་བ་ནས་མི་འདག་པ་ཡིན་པས་ན། དེ་སྔར་བྱས་སྡིག་པ་གང་དུ་ཐུག་སོང་ལྟར་གསུངས་དུས་སྔར་བྱས་ཀྱི་སྡིག་པ་བསགས་ཚད་པོ་ཚུར་སེམས་ཐག་པ་བླངས་ཏེ་དེ་རེད། དཔེ་ཆ་བཞག་ན་ད་མྱི་ནད་མེད་ཟིག་གིས་ཤི་ཟིག་གི་དུག་ཟིག་འཐུང་ཡས་གང་དུ་ཐུག་སོང་བ་རང་ཉིད་ཀྱིས་ཤེས་སོང་བ་ལྟར་དུ། དེ་ངས་ཆི་འདྲ་འདྲའི་ལས་ཉེས་སྡུག་ཤོས་ཟིག་ཡིན་ཟིག་བསམ་གྱིས། དེ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་ན། ད་རང་ངོ་ལ་ལྟོས་པའི་ངོ་ཚ་དང་གཞན་ངོ་ལ་ལྟོས་པའི་ཞེ་ཁྲེལ། རྒྱལ་བ་སྲས་དང་བཅས་པས་མཁྱེན་ན་ཐུགས་ཁྲེལ་ཡོང་ས་གི་བསམ་རྒྱུ་འཇིགས་སྐྲག་དེ་རྣམ་སྨིན་རང་ཐོག་སྨིན་རྒྱུ་དང་འཇིགས་དངངས་སྐྲག་གསུམ་དེ་ལྟ་བུའི་བསམ་པ་གྱིས་འགྱོད་པ་ཆེན་པོའི་སྒོ་ནས་བཤགས་ན་ནི་ཉེས་བྱས་སུན་འབྱིན་པའི་སྟོབས་ཡིན་ནི་རེད། ད་གསུམ་པ་སོར་ཆུད་ནས་ཉེས་སྤྱོད་སྡོམ་པའི་སྟོབས་རེད། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནས་མི་བགྱིད་སེམས་ལ་དམ་བཅའ་བཟུང་ཞེས་གསུངས་ན། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས་གསུངས་རྒྱུ། འགྱོད་བཤགས་བྱས་ཀྱང་ཕྱིན་ཆད་མི་བྱེད་བསམ་རྒྱུའི་སྡོམ་སེམས་བརྟན་པོ་ཟིག་མེད་ན་ཡང་ཉེས་པ་མི་འདག་པ་ཡིན་པས་ན། ཕྱིན་ཆད་སྲོག་ལ་བབ་པའི་དུ་མ་ཡིས་སྲོག་དམར་པོ་ཐེངས་མ་དགུ་ཡི་ཆད་ནི་རེད་ཟེར་ཀྱང་མི་དགེ་བའི་ལས་དེ་དང་འདྲ་བ་ད་ནས་མི་བགྱིད་སེམས་ལ་དམ་བཅའ་བཟུང་གསུངས་དུས་ཉི་མ་ད་ལྟ་ནས་བྱང་ཆུབ་སྙིང་པོ་མ་ཐོབ་དགོས་པ་ར་མི་བགྱིད་དོ་ཟེར་ཡིན། དེ་སེམས་ལ་དམ་བཅའ་བཟུང་དགོས་ནི་རེད། ད་དུག་འཐུང་ཡས་ཐེངས་གཅིག་ཡར་སོང་ན་ད་རུང་མ་འཛེམ་ན་དེ་ཕན་ཐོགས་མེད་ནི་འདྲ་ཟིག་ཡིན་ནི་རེད། ད་སྤོང་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་དེ་གསུངས་ནི་རེད། ཉི་མ་ད་ནས་སྡིག་པ་མི་བྱེད་དགེ་བ་བྱེད་བསམ་རྒྱུའི་དམ་བཅའ་བཟུང་ན། གང་ལྟར་བྱས་ཀྱང་སེམས་ཀྱི་དགེ་བ་ཆེན་པོ་ཟིག་ཐོབ་འདུག་ནི་རེད། ད་བཞི་པ་རྟེན་གྱི་སྟོབས་རེད། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་ཞེས་གསུངས། ད་གང་དུ་བཤད་པ་དེ་ལྟར་རང་ངོས་ནས་འགྱོད་སྡོམ་གྱིས་བཤགས་ན་བདེ་བར་གཤེགས་པ་འོད་དཔག་མེད་སྲས་དང་བཅས་པ་རྣམས་ཀྱིས་ཀྱང་དེ་བདག་གཞན་གྱི་རྒྱུད་འདི་མེ་ལོང་གཡའ་ཞིག་པའམ་ཤེལ་སྒོང་ཆུས་བཀྲུས་བཞག་ནི་འདྲ་ཟིག་གི་དེ་ཡོངས་སུ་དག་པར་བྱིན་གྱིས་རློབས་ཟེར། ད་མོས་གུས་དྲག་པོས་གསོལ་བ་འདེབས་པ་དེ་རྟེན་གྱི་སྟོབས་རེད། དེ་ལྟ་བུའི་གཉེན་པོ་སྟོབས་བཞིའི་སྒོ་ནས་སྙིང་ཐག་པ་ནས་བཤགས་ན། དེ་སྡིག་པ་ཆི་མོ་ཟིག་ཆེ་ཡང་མི་འདག་མི་འཁྲུད་པ་ཡིན་ནི་རེད། ད་སྔར་བཤད་པ་ལྟར་དུ་དེ་སྡིག་པ་ལ་ཡོན་ཏན་མེད་ཀྱང་སྡིག་པ་འདག་རྒྱུ་ཡོད་རྒྱུ་དེ་སྡིག་པའི་ཡོན་ཏན་ཡིན་ནི་རེད། ད་སྡིག་པ་འདུས་བྱས་ཡིན་པས་ན་བདེན་པར་མ་གྲུབ་པའི་སྡིག་པ་དག་རྒྱུ་ཡོད་ནི་རེད། ད་མི་མཁས་ནུ་བོས་སྡིག་པ་བྱེད་ཤེས་ཀྱང་བཤགས་མ་ཤེས་ཡས་ལུས་སོང་ན་སྡིག་པ་ཆི་མོ་ཟིག་ཆུང་ཡང་ངན་སོང་འཕེན་ཐུབ་ནི་རེད། མཁས་པ་ཟིག་གིས་སྡིག་པ་ཡེ་ཤོར་ཀྱང་བཤགས་ཤེས་པས་ན་ངན་སོང་ང་མི་ལྷུང་ཐབས་ཐོན་ནི་རེད། དཔེ་བཞག་གི་ཡིན་ན་ལྕགས་ཀྱི་རི་ལི་ཆི་མོ་ཆུང་ཆུང་ཟིག་ཡིན་ཀྱང་ཆུ་ནང་འཕངས་བཏང་ད་ཆུས་ལྡང་ང་གཏུག་འགྱོ་ནི་རེད། ལྕགས་ཀྱི་རི་ལི་དེ་སྡོང་ཡས་ལེབ་ལེབ་ཡས་ལྕགས་ཤོག་ཧྲབ་ཧྲབ་ཟིག་བྱས་ཤོག་ད་ཆུ་ནང་གཏུག་ནི་མ་རེད། ཆུའི་ཁ་ཡས་གཡེང་འདུག་ནི་རེད། དེ་མི་འདྲ་ཟིག་གི། དེ་སྡིག་པ་བཤགས་ཤེས་དང་མི་ཤེས་ཡ་ཁྱད་པར་དུ་བའི་རྒྱུ་འགྲོ་ནི་རེད། བཤགས་ཤེས་མ་ཤེས་ཁྱད་པར་ཆེན་པོ་དེ་དུ་བའི་རྒྱུ་ཁོ་ནི་རེད། ཁྱད་པར་དུ་སྐབས་འདི་ལྟ་བུའི་བཤགས་པ་འདི་གཉེན་པོ་བྱང་ཆུབ་སེམས་དང་འབྲེལ་བའི་བཤགས་པ་ཡིན་ནི་གི། དེ་སྡིག་པ་དུས་ཆེ་མེད་ནི་མཚམས་མེད་ཀྱི་སྡིག་པ་ཡིན་ཀྱང་། དེ་གནས་སྐབས་གསར་གྱི་ནང་ཀྱང་ཇེ་ཧྲབ་བཏང་ཐུབ་ནི་རེད། ད་ཤུགས་ཀྱི་སྡིག་པ་མི་ཡིན་ནི་ཉིད་དེ་ད་སྡིག་པ་ཅིག་ཅར་ཡེ་ཤོར་ཡེ་བཤགས་པ་བ་འབད་ནི་ཉེ་ག་སྐྱེས་བུ་དམ་པ་ཡིན་པར་གསུངས་ནི་རེད། དེས་ན་ཚེ་རབས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དེ་བྱང་ཞིང་། དེ་དག་པར་མ་བྱས་པར་རྒྱུ་ཚོགས་བསགས་སྒྲིབ་བྱང་དུ་མ་ཡིན་ན་དེ་དག་པའི་ཞིང་ཁམས་མཐོང་བའི་གེགས་དང་བར་ཆད་ཆེན་པོ་ཡོད་ནི་ཡིན་ནི་རེད། ད་གང་ལྟར་བཤགས་པ་བྱས་པ་མཐར་ཚོགས་ཞིང་གི་ལྷ་ཚོགས་དེ་དག་གི་སྐུ་ལས་འོད་ཟེར་ཁ་དོག་སྣ་ལྔ་དཔག་ཏུ་མེད་པ་འཕྲོས་ཡིན། དེ་ཕ་མ་གཉིས་དགྲ་བགེགས་གཉིས་ཀྱིས་གཙོས་བྱས་པའི་ད་རང་གཞན་སེམས་ཅན་ཐམས་ཅད་དུ། དེ་ལྟའི་འོད་ཟེར་དུ་ཕོག་དུས་དེ་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་པར་དེ་མོ་བསམ་དགོས་ནི་རེད། ད་ལྟ་ཡོན་མཆོད་ཀྱི་འུ་ཅག་གི་ཚོགས་བསགས་པའི་སྒོ་ཐམས་ཅད་ཡན་ལག་བདུན་གྱི་ནང་འདུས་ནི་ཡིན་ན་བཤགས་པའི་ཡན་ལག་དེ་ཆ་ཚང་ལྟ་བུ་ཞིག་དེ་རིང་གི་བཤད་ཚར་སོང་ནི་རེད། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་གསུངས་སུ་མཚམས་ཀྱི་ངར་ཞིག་དེ་རིང་བཞག་སང་ཉིན་གྱི་ནི་གཞན་གྱིས་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས་གསུངས་ས་ནས། དེ་རྗེས་སུ་ཡན་ལག་གི་ཡན་ལག་གི་མགོ་བཟུང་ཡས་བཤད་རྒྱུ་ཡིན། དེ་ངར་ཞིག་དེ་རིང་གི་ཆོས་མཚམས་འདི་ནས་བཞག་ད་སྤྱིར་ན་འཛམ་བུ་གླིང་འདིའི་ཐོག་དེ་ཆོས་ལུགས་ཀྱི་རིགས་འདྲ་མི་འདྲ་མང་བོ་ཟིག་ཡོད་དར་ནི་རེད། དེ་ཆོས་སྣ་ཚོགས་དད་པ་ཡིན་ནི་མྱི་གི་འཛམ་གླིང་གི་མི་གྲངས་ཀྱི་བརྒྱ་ཆ་80་ཙམ་ཟིག་བཟུང་བ་ནི་རེད་ཟེར་གྱི་དེ་མོ་ཡོད་དར་གི། ད་དེའི་ནང་ནས་དེ་ནང་པ་སངས་རྒྱས་པའི་ཆོས་དད་པ་བྱེད་མཁན་གྱི་མྱི་གི་གྲངས་ཚད་མ་ཉུང་བ་ཟིག་བཟུང་བ་ནི་རེད། ཡིན་ན་ཆོས་ཀྱི་རིགས་ཐམས་ཅད་ཀྱི་ནང་དུ་ད་བོད་བརྒྱུད་ནང་བསྟན་གྱི་ཆོས་འུ་སུ་བོད་ཁ་བ་ཅན་ན་དར་ནས་མདོ་སྔགས་གཉིས་ལྡན་གྱི་ཆོས་འདི་འདྲ་འདྲའི་ནང་གི་མི་འདྲ་བ་དེ་ཁྱད་ཆོས་ཁྱད་པར་དུ་འཕགས་པ་ཟིག་ཡིན་ནི་གི། དེ་རིང་ཁ་རྩང་རྒྱ་དང་ཕྱི་རྒྱལ་ལ་སོགས་པ་འཛམ་གླིང་ཤར་ནུབ་ཀྱི་ད་མགོ་སེར་ནག་ཅན་མང་བོ་ཟིག་གིས་འདི་དོན་གཉེར་ཡེ་ཁག་གི་མོ། ད་མྱི་སུ་ཡིན་ན་རང་བདེ་ཐབས་སྐྱིད་ཐབས་བསམ་ནི་ཟིག་རྫུན་མ་ཡོད་ག་ནི་རེད། ད་མི་རིགས་གཞན་དག་དེ་ཚོ་འཇིག་རྟེན་ཚེ་འདིའི་འདུག་ཅིག་གི་དེ་དཔལ་འབྱོར་ཡར་རྒྱས་ཀྱི་ཐད་ཀྱི་དེ་ཡིན་ན་མེད་ས་བོ་ཐོན་ཚར་ཡིན། དེ་ངས་ད་ཞག་ཉིན་ཚིག་བསྡུས་ནི་བོ་ཕྱི་འབྱོར་བའི་ནང་གི་བདེ་སྐྱིད་མ་ཐོབ་ཡིན་རེད། སྤྱིར་དམ་པའི་ཆོས་དེའི་ནང་གི་བོད་དུ་དར་གྱི་ཆོས་འདིའི་ནང་གི་བདེ་བ་ཟིག་ཐོབ་གི། འདི་ལ་ཧུག་ཟིག་ཡོད་གི། འདི་ཅིག་ལོག་གི་བསམ་ཡིན། དེ་ལྟ་ཨུ་ལོན་ཨུ་ཤི་ད་ཧོ་ནི་རེད། ད་མྱི་དེ་ཚོ་འཇིག་རྟེན་འདིར་སྣང་གི་སོ་ཚིས་རྣམ་རིག་བཀྲ་མོ་ཡིན་ནི་རེད། ནམ་མཁའ་འཕུར་རྒྱུ་དང་མཚོ་ཐོག་ལྡིང་རྒྱུ་སོགས་གནའ་གཏམ་རྙིང་བ་ཟིག་རེད། ནམ་མཁའི་རྒྱུ་སྐར་གྱི་ཐོག་མྱིའི་རྟེན་གཞི་བཙུགས་དང་། དེ་རྫུ་འཕྲུལ་འདྲ་དང་མི་འདྲ་དང་འུ་ཚོས་དྲན་མི་ཐུབ་རྒྱུ་ལས་ཤེས་ནི་རེད་མོད། དེ་ཆ་གི་ལས་ཤེས་རྒྱུའི་ཅ་ལག་ཚག་ཚིག་འུ་ཅག་གི་བེད་སྤྱོད་ཡག་པ་ཟིག་ཤེས་ཁོ་ནི་མ་རེད། དེ་དེ་མོའི་འཇིག་རྟེན་གྱི་ཐད་ཀྱི་ཁས་ལེན་དང་སྔོན་རྗེས་ཟིག་ཤོར་ཡི་བསྡད་གི་ནི་རེད། རེད་དེ་ཚེ་ཕྱི་མ་དང་ཚེ་གྲོགས་ཀྱི་གསང་བ་ལྐོག་གྱུར་གྱི་ཐད་ཀྱི་དེ་འུ་གི་ཆོས་མགོ་མ་བཏགས་ཁ་མེད་ད་ཐུག་རྒྱུ་འདི་ཚོ་རྐྱང་བ་ཡི་དུས་ད། ད་བོད་ད་དར་རྒྱུའི་ཆོས་དང་རིག་གཞུང་འདི་རྩ་ཆེན་ཡིན་ས་ཡོད་གི། འདི་རིག་གནས་ཟིག་རྐྱང་བ་ཡིན་པའི་ངོས་ནས་བསམ་བློ་བཏང་ན་ཡང་། དེ་འཛམ་གླིང་རིག་གནས་ཀྱི་བང་མཛོད་ཀྱི་ནང་གི་ནོར་བུ་རྩ་ཆེན། ནོར་བུ་མཐོང་དཀའ་དབང་པོ་ཟིག་ཡིན་ནི་རེད། ད་འདི་ད་ལྟའི་དུས་འདི་འུ་ཅག་གི་ད་ལྟའི་མྱི་རབས་ཀྱི་ལག་ཡོད་ན། འདི་གཅེས་སྤྲས་བྱེད་དམ་མི་བྱེད་རང་ཉིད་ད་ཐུག་ཡི་བསྡད་ཡོད་ནི་རེད། དེ་ནོར་བུའི་ནོར་ངོ་དུ་མ་ཤེས། ནོར་བུ་འདམ་ཉོག་གི་ཁྲོད་ད་གཡུག་གི་བཏང་མི་བཏང་ཡང་རང་གི་ལག་ཐུག་གི་ནི་རེད། འདི་གཟུགས་ཅན་གྱི་ཅ་ལག་ཟིག་དང་འདྲ་ནི་མ་རེད། གཟུགས་ཅན་གྱི་ཅ་ལག་ཟིག་ནི་གཅིག་གི་ཚེ་རེ་བདག་པོ་བརྒྱབ་དབང་ཆེན་ཟིག་གི་བདག་བརྒྱབ་སོང་དུས་དེ་ངོ་ཡིན་ན་མི་ཐམས་ཅད་དེ་མོ་རེད། འདི་དེ་མོ་ཡིན་ནི་མ་རེད། ཁྱོད་བདག་མེད་སྙིང་རུས་སུ་བྱེད་ཟེར་ནི་རེད་མོ། རང་ཉིད་ད་བརྩོན་པའི་སྟོབས་ཤུགས་རྣམ་དཔྱོད་ཀྱི་ཤེས་རབ་ཡོད་ན། ནོར་བུ་སུས་བརྒྱབ་ན་བླངས་ན་ཆོག་ནི་རེད། དེ་དེང་སང་རྒྱ་དང་ཕྱི་རྒྱལ་གྱི་མྱི་མང་བོ་ཟིག་གིས་བོད་ཀྱི་བླ་མ་ཆེ་ག་བལྟས་ཏེ་ཆོས་གང་ཟབ་ཨེ་ལོན་ཨེ་ཐུབ་ལྟ་ཧོ་ནི་རེད། དེ་བོད་ཀྱི་མྱི་གཅེས་ནས་གི་མ་རེད། བླ་མ་གཅེས་ནས་གི་མ་རེད། ཁིར་ཆ་ག་རང་ཉིད་གཅེས་ནས་གི་རེད། ད་ངོ་མས་ངོ་མ་བཤད་དོན་དོན་དོན་ལ་བསྐོར་སོང་ན། དབང་ཧར་ར་བསྐུར་ཁི་ད་ཚུར་ར་བསྐུར་ཅི་ཡིན་ཁྱེད་ཅག་གི་ཧུ་ཨུ་རུ་ཁི། ད་བླ་མ་ཆེ་གི་སྲས་ངོ་ནོར་ངོ་སོ་ལྟ་བཏང་གི་ཡོད་ཅི་ཞིག་ད་ནི། ད་དེ་གི་ནི་དེ་དེ་རོགས་པ་རེ་ཡེ་མདོག་ད་འདི་གི་དེ་བར་ཚིག་མི་ཤོར་རྫི་ན་ངོ་ཤོར་སྐྲ་ཤོར་གི་རེད། གདམས་ངག་ཟབ་ཁྲིད་གི་ཐད་གི་རང་ང་ཆི་མོ་ཟིག་ཅི་ཞིག་ད་ནི། ད་གཅིག་གཅིག་རེ་ཤོར་གི་ཡོད་ཟེར་ཚུལ་ཐུག་ནི་མ་རེད། ད་རང་ཡུལ་བོད་གི་མྱི་ཆ་ག་ཡི་དེ་ཆོས་སྐད་དུ་ཆད་རྒྱུ་ཧོ་ནི་རེད། གཅིག་ཡིན་ན་བླ་རྒན་ཆ་ག་ཡི་ཁག་མེད་གི། ཆོས་ངས་བཤད་དེ་ད་ཤོད་ནས་ཤོག་ཟེར་དུས་ཡོང་ཤེས་ནི་མ་རེད་མོ། མྱི་ཆ་ག་ཡི་ཁག་མེད་གི། དམ་པའི་ཆོས་གི་རོ་བྲོ་བ་ཟིག་བསྟན་མ་མྱོང་དུས་དེ་དགོས་པ་རྒྱུ་མཚན་ཤེས་ནི་མ་རེད། ད་བཞག་ཟེར་ནི་འདྲ་འདྲ། ཆོས་བོད་ལ་ཟ་རྒྱུ་བདག་རྒྱུ་ཟིག་མིན་ནི་བོ་སོ་ཤེས་ནི་མ་ཡིན་ད་ནི། ད་དེ་ཕན་གི་སྤྱོད་སྒོ་ཟིག་ཆི་ཟིག་ཅན་ཟིག་ཡིན། ཕན་ཐོགས་ཆི་ཟིག་ཡོད་ནི་བོ་དེ་ཤེས་ནི་མ་རེད། དེ་དེ་མ་ཤེས་ན་ཡང་མི་རིགས་གཞན་གྱི་མྱི་འདྲ་འདྲ་ཡིན་ན་ཅིག་དོན་དག་གསར་བ་ད་སྔ་ཐུག་མ་མྱོང་ཟིག་རེད། ད་ཐུག་དུས་དེ་ཞིབ་འཇུག་ཡེ་དར་གི་མོ། ད་དེ་མོ་གི་རྣམ་འབྱེད་ཀྱི་ཤེས་རབ་རྩལ་སྦྱང་མ་མྱོང་ནི་བོ། གང་ལྟར་ཡང་དེ་ཉེ་ཆ་ཉེར་རྡོ་སྐྲ་ག་ཟིམ་མཉམ་གི་འཛོམས་ཀྱི་རྟེན་འབྲེལ་འགྲིག་རྒྱུའི་འགག་སྒོ་མང་བོ་ཟིག་གི་བཀག་ཡེ་བསྡད་ནི་རེད། ད་རྒྱུ་རྐྱེན་དེ་མོ་ཟིག་གི་བརྟེན་ནས་དེ་མྱི་མིན་ཟོག་མིན་སྤྲེལ་མིན་སྤྲེའུ་མིན་གི་ལུས་ཟིག་ད་རུང་བོད་ཡུལ་མཐོ་སྒང་གི་འདི་ནས་རྒྱས་ཐུབ་ཁོ་ནི་མ་རེད། དེས་ན་ཉིན་འགའ་རེ་ཆོས་བླ་མ་ཟིག་གི་རག་ད་བདག་རི་གྲོགས་པོ་ཟིག་གི་དགའ་ཟེར་ཡོང་ནི་རེད། ད་རྫིག་དུས་སུ་ཆི་ཟིག་རིག་ག་ཧ་ལ་ཟིག་རིག་ཡག་གོ། ཁྱད་པར་དུ་ཕོ་གསར་ཆ་ག་ཕོ་གསར་ཆ་ག་སུ་ཡང་ས་ཟིན་འདི་དགོས་ཤེས་ནང་ན་ལ་ཕོ་གསར་མང་བོ་ཟིག་ཡོད་ད་ཡོད་གོ་ག་ད་ནི། ཁྱེད་ཅག་གིས་ཧར་སོང་ཡིན་ངས་ཕོ་གསར་ཆ་ག་ཆ་ཟིག་ཀིར་ཏི་རྫོགས་ཡོད། ཁྱེད་ཅག་གི་སྐྱེས་ཕོ་ཁྲ་རྣམས་ལོང་སྐྱེས་བུ་འཁོར་ལོ་དྲུག་པ་ངས་སང་བུ་ཟིག་སྐྱེས་ཐལ་ཟེར་དགའ་དགའ་ཡི་རེད། དེ་ལོ་20 30ནང་མ་ཐོན་གི་བར་དུ་གཉོར་སྐྱོང་ཡིན་ན་ད་ལོ་20 30ནང་ཐོན་དུས། དེ་མྱི་ཁ་དར་སྐྱིད་དུ་བྱོས་ཤེས་མ་དར་འགན་རེད། ཁ་ལས་ལོང་ད་དར་དགོས་ནི་དེ་དབང་ཐང་ལམ་འགྲོ་ཡོད་དགོས་ནི་ཐ་ཚོད། ཁྱིམ་བཟའ་ཚང་བདེ་ཡོད་པའི་དར་རྒུད་ཁྱེད་ཅག་གིས་ཐུག་གི་ན། དེ་ཁྱེད་ཅག་གིས་པགས་ཁང་ཆང་ཁང་ཉོས། ཕ་མའི་སུ་ཕ་དེ་རྒྱ་ཆང་རེ་ན་ཤིན། ཕུ་ནས་ཧ་ཡི་མདོ་ནས་དོམ་ཡི་རེད། མགོ་རྟིང་ཤི་བ་ཏག་ཏག་ལས་ཡི། ཐ་མ་དོམ་དགུ་གི་ནང་འཛུལ། དེ་མིན་ན་ན་ས་ཁྲིད་ནོ་སྐུ་ཡི་ཤོབ་བྱེད་དེ་རེད། ནང་འཛིང་མེ་ཤ་རོ་ཆུ་གཏུག་རྒྱུ་ད་ནི་སྡུག་ཉོ་སྡུག་ཚང་ཡོད་རྒྱུ་ལ་སོགས་པ། མདོར་ན་སྡུག་རིགས་སྡུག་ཚིག་མོ་ལས་ན། བོད་མི་རིགས་ཀྱི་ལ་རྒྱ་སོ་ཧར་དེ་ཤོག་ཡུལ་སྡེ་བའི་མགོ་ན་ཁྱིམ་བཟའ་ཚང་གི་སྐྱིད་སྡུག་དེ་མཉམ་རང་གི་ཡོད་ས་ཡོད། ཧ་བཟང་གི་བུ་ཆེ་ག་ཁ་མིག་ཡར་ལྟོས་སུ་སྐྱིད་ད། མྱི་ཉེ་རྒྱུ་བ་ཐུ་ནི་མྱི་ས་ལྷ་འདྲེ་ཚུད་དགོས་ན་དེ་རིག་གནས་ཡོན་ཏན་ཡོད་དགོས་ནི་རེད། མི་རིགས་ཟིག་རང་ཉིད་ཀྱི་རིག་གནས་མེད་ན་དེ་མི་རིགས་དེ་མི་རིགས་ཤི་བོ་ཡིན་ནི་རེད། མྱི་སྒེར་ཟིག་རིག་གནས་མེད་ན་དེ་ཁི་སྒེར་ཤོར་སོང་ང་ལ་མེད་ནི་ཟིག་གི་སྐྱེ་བ་འཇོག་རྒྱུ་རེད། དེང་སང་སྤྱི་ཚོགས་ཡར་རྒྱས་ཀྱི་སྐབས་རེད། མྱི་ཡིན་ཚིག་གི་མྱུ་གུ་ཆོད་ནི་མ་རེད། མྱིའི་རིན་ཐང་གཞལ་ཡི་གོང་ཚད་རྒྱག་ནི་དུས་ཚོད་རེད། རིག་གནས་ཡོན་ཏན་ཡོད་ནི་ཐོག་ཡར་སྤྱོད་བཟང་གི་ཤེས་ཡོད་དགོས་ནི་རེད། དེ་མེད་ན་མྱི་མྱི་གྲལ་བ་འཇོག་ནི་མ་རེད། ད་ཁོག་ཏུ་ན་ཡོན་ཏན་ཟིག་མེད། རྒྱུད་དུ་ན་གཤིས་བཟང་ཟིག་མེད་ནི་མྱི་ཟིག་གི་གཏམ་ཚིག་ཞིག་བཤད་ལུགས་མ་དགོས་ད་གོས་གོན་ལུགས་ཟ་མ་ཟ་ལུགས་ཟིག་གི་མྱི་ཚེའི་རིན་ཐང་ཆག་འཇོག་ནི་རེད། ཁྱད་པར་དུ་བོད་རང་གི་རིག་གནས་འདི་ཆོས་རིག་གཞུང་གཉིས་ཀ་འབྲེལ་རེ་བསྡད་ནི་ཟིག་རེད། དེ་ཅི་ག་མིན་ན་ཁྱོད་ཆོས་རིག་ནང་གཅིག་ཤོག་ད། ཁྱོད་ཚེ་ཕྱི་མ་མ་བསམ་ན་གསོན་མདུན་ངོགས་ལས་བསམ། མྱི་ངོ་ཡིན་ན་བསམ་བློ་མ་བཏང་ན་ཁྱི་རྒས་ཡག་ན་བཟང་ན་ལུས་དགའ། དེ་དགའ་དུས་ཡ་རབས་ཀྱི་སྤྱོད་བཟང་སློབ་དགོས་ནི་རེད། ཆོས་རིག་ནང་ཤོག་ཡི་དམ་པའི་གཞུང་ལུགས་དང་མཁས་པའི་ལེགས་བཤད་དུ་ཉོན་ད། དེ་མྱི་ཡི་ཟིག་དེ་ཆོས་ཀྱི་ནང་ན་ཡོད་ནི་རེད། ད་ཨ་ཟུག་མྱི་མ་རེད་ཟེར་ནི་མིན་ནི་མ་ཤེས་དོན་དགོས་ཟེར་དགོས་ནི་རེད་མོ། ད་ནི་ད་རུང་སྨིན་དགོས་ནི་རེད། སྦྱོང་བརྡར་ཕན་དགོས། དེ་ཁྱི་ལ་ལ་སོ་རྩིབ་བཞག་དུས་ཁྱི་འདྲ་འདྲ་གི་ཁྱི་རྩིབ་པོ་ཤེས་འཇོག་འཇོག་གི་ཉེ་ད་སློབ་རྒྱུ་ཆེ་མེད་རེད། ད་དཔེ་ངོ་ཡིན་ན་མ་བཞག་ངུར་གཅིག་སྒོ་ཁ་ན་ཡོད་ཀྱི་རྟ་རྒན་ཟིག་དཔེ་བཞག་གི་ཅི་ད། རྟ་འགྲོས་མ་འགྲོ་གམ་ལོབ་བསྡད་ནི་ཟིག་སྒོར་མོ་ཁྲི་ཚོ་མང་བོ་རག་མོ། རྟ་རྒོད་ཁ་ལོ་མེད་ནི་མཐུར་ཤེད་ཅན་ནི་རེད། ད་རུང་དེ་ཐོག་བློ་འཕྲད་ད་ཀུན་ཡོད་གི་འདུག་ནི་ཟིག་གོང་ཆེན་པོ་ཅན་བརྩི་ས་མེད་གི་མོ། དེ་ལྟ་ཡིན་དུས་ཀྱི་དེ་རང་ཉིད་ཀྱི་རིན་ཐང་རང་ཉིད་ཀྱིས་བསྐྲུན་དགོས་ནི་རེད། དེས་ན་རང་གིས་རང་བཟང་བོའི་ལམ་ཁ་འཁོར་གི་འཇུག་དགོས་ནི་རེད། ད་རྒྱ་ཆོས་པ་ཟིག་གིས་ཁྱོད་དཀོན་མཆོག་གསུམ་གང་རེད་དྲིས་ཤོག་ད། ཁྱོད་དོ་བ་འཐེན་རྒྱུ་བོ་ད་ཉ་སྐུ་འཇོག་རྒྱུ་བོ་མིན་གི་ཁྱོད་ཟིག་ག་མ་ཤེས་དུས་ང་ཧུ་ཧུ་རེད་ཟེར་བཏང་ན་དགའ་ས་ཡོད། དེ་ཨུ་ཟུག་ཉི་མ་ཆ་ཟིག་གི་ཚེ་སྐེ་གི་རྡོ་རིགས་ཆེ་ག་ཧུ་སྒྲིག་ཡིན་རེད། ཕོ་རང་ནང་གི་མཛོ་གི་འཐེན་རྒྱུ་བོ་ས་ཆ་ཁུག་ཀྱོག་ད་རུང་ཉམས་ཡག་རེད་མེད་གི་འོང་མང་གི། འདི་གི་བོད་དུ་ཡར་རྒྱས་བཏང་ཐུབ་ནི་མ་རེད། ཚོང་བརྒྱབ་ན་ཁ་ཤི་སོང་ཡིན་འཁོར་དགོས་ནི་རེད། ཨ་རིའི་སྒོར་མོ་དུང་ཕྱུར་ཁ་གྲངས་གི་རྩིས་སྒྲུབ་དེ་ནང་ཨ་འཁོར་ཐལ་དགོས་ནི་རེད། དེ་ཁྱོད་ཟིག་ག་མི་ཤེས་ནི་ལུར་རྒན་ཟིག་གི། རྒྱལ་ཕྱི་ནང་གི་ཚོང་དཔོན་མར་གི་ཚོང་གཡོག་ཟིག་གི་ཕྱིར་བཏང་ཐུབ་ས་མེད་གི། དེ་རིང་ཁ་རྩང་རྒྱལ་ཁབ་འགའ་རེའི་སྲིད་འཛིན་དང་སྲིད་བློན་ཆེ་གི་ནང་ཆོས་སྦྱང་རྒྱུའི་བློ་ཁ་ཕྱོགས་གོ་ནི་རེད། འུ་ཆོ་བར་དོ་སྐབས་ཀྱི་ཤར་མ་ཁ་ཟིག་གི་དེ་ཡིན་ན་ཐུག་ག་མེད། དེ་ན་ཆོས་རའི་ནང་ང་ཤོག་ཡི་ཆོས་ཉོན་ད། བོད་ཀྱི་མྱི་ཟིག་ཡིན་ནི་ཚུགས་ཀ་ཐོབ་ལོང་ནི་རེད། མགོ་གནམ་མ་བསྟན་ལུགས་དང་རྐང་བ་ས་ཚུགས་ལུགས་སྨྲ་བའི་ཤེས་ཡོང་རྒྱུ་ནི་རེད། དེ་ཚེ་འདི་ཕྱི་གཉིས་ཀྱི་འགྱོ་ལམ་རིགས་ཟིག་གི་མྱིག་གསལ་བ་ཟིག་ཤེས་ཡོང་རྒྱུ་ནི་རེད། ད་དཔེ་གསར་རྒྱག་པའི་ཕྱི་སོ་མི་རིག་རྟ་གསར་རྒྱག་པའི་སྔ་སོ་མི་རིག་ཟེར་ནི་རེད། མྱི་ཆུང་ཆུང་གི་སྔ་འདང་ཕྱི་འདང་འོག་ནི་མ་རེད། ཁག་ཆེ་སྐེ་རགས་གཏུམ་པའི་ཡུན་རིང་མ་རེད་མོ། ལྡུམ་རའི་ནང་གི་ལྗོན་ཤིང་གི་སྡོང་བོ་ས་ནས་ཡར་སྐྱེས་ནི་བོ་ཡི་མྱིའི་ཚུགས་ཀ་ཐོ་ཞོར་བླ་མ་འཇོག་དགོས་ནི་རེད། དེ་མྱིའི་མྱི་བླ་མ་འཇོག་ཆེ་མི་དགོས། སངས་རྒྱས་བྱང་སེམས་ཀྱི་སྤྲུལ་པའི་ཁྲི་ཐོག་ཡོད་ནི་བླ་མ་ཆེན་པོ་ཐོག་སོགས་ཡོངས་འཛིན་དགོས་ནི། ད་རང་གི་མྱི་ཡི་བླ་མ་འཇོག་ནི་མེད་དུས་དེ་མྱི་མི་ལོ་ནི་ཟིག་མང་གི་ཡོང་རྒྱུ་ཆེ་ཡོད། དེ་ཕྱིན་ཆད་ཀ་ཅི་ལུས་འཇོག་དེ་ཁྱེད་ཅག་གི་འདོད་པ་འདྲ་འདྲ་ཡོད་ན་དཔེ་གསར་ལོ་18་ཡན་ཆོད་ད་ནི་30་མན་ཆོད་གི་མྱི་དེ་ངའི་ཆེད་སྦྱོང་གི་འཛིན་གྲྭ་ཟིག་བཙུགས་ཡོད་རེད། མྱི་ཡེ་ལུགས་ད་ནི་རེད། སྐད་ཡིག་འདྲ་མི་འདྲ་ཁྱེར་རེད། དེ་འཕྲོ་དཔལ་འབྱོར་རིག་པའི་ཤེས་བྱ་འདྲ་དེ་མོ་ཙི་རྩ་བཀའ་འཇོག་བསམ་གི་ཡོད། དུས་ཡུན་ཟླ་བ་6་སྦྱོང་ཡི་དུས་ཚོད་སྒྲིག་ལམ་སྲུང་དགོས་ནི་རེད། བཙུགས་ས་གི་ས་ཆ་གང་ན་ཡིན་ཟེར་ན་མུ་ཏིག་ཟམ་པའི་ཚུལ་རེད། དེ་ལམ་གི་བཞི་མདོའི་ཁ་འདི་ན་ཡིན། དེའི་ནང་ཞུགས་རྒྱུའི་རེ་བ་འདྲ་འདྲ་ཡོད་ན་ཁྱེད་ཅག་གི་མིང་ཐོ་གི་དེ་ངར་ཅིག་ལྟ་ཡོད་ཡོད་ཆོག་གི། མདོར་ན་ཆོས་རའི་ནང་ཤོག་ཟེར་རྒྱུ་ཁྱེད་ཅག་གི་ཕན་ཐོགས་ཡོད་ནི་དོན་དག་འདི་ནི་ཡོང་སྒོ་ཆེན་པོ་ཟིག་དེ་ན་ཡོད་ནི་གི། དེ་ཕོ་གསར་ཅིག་གི་ཁྱེད་ཅག་གི་དོན་དག་བསམ་ནི་རེད་མང་གི། ད་ངས་ཁྱེད་ག་འདི་ནི་འཕྲལ་གདོང་ཅི་ཡོད་འཇོག་བསམ་གྱི་དོགས་པ་དགོས་ནི་མ་རེད་ནི། ཆོས་རའི་ནང་ད་རུང་ཁྱེད་ཅག་མེད་ན་ཅིག་སྟབས་བདེ་ནི་འདྲ་ཟིག་ཡིན་ནི་རེད། དེ་ཡིན་དུས་དེ་ལོ་ཆུང་ཆེ་གི་ལོ་ཉུང་གི་བསམ་རྒྱུ་ནི་མ་རེད། ཚེ་གཅིག་གི་ལོ་ཉུང་ཡིན་འདུག་ནི་མ་རེད། འདི་ན་ཡོད་རྒྱུ་སྒར་གི་འདི་ཆེ་གི་ལོ་ཉུང་མ་མྱོང་ཕོ་གསར་མ་མྱོང་ནི་ཟིག་མ་རེད། དུར་ཁྲོད་ཉིན་མགོ་རྩ་བོ་དེ་མ་ཨ་མའི་གཅེས་ཕྲུག་མ་མྱོང་ནི་ཟིག་འདི་ལ་ཁ་ཤ་ར་སྒོག་རྡོ་དེ་ཤ་ཧ་ཅང་གི་དོང་ར་མ་མྱོང་ནི་ཟིག་ཅི་ཡིན་ཡིན་ནི་མ་རེད། དགེ་བཤེས་ཡི་གི་དུར་ཁྲོད་འདི་སྒར་གི་ད་དག་གི་ཕན་ཚུན་ཡིན་ནི་མ་རེད། དེ་ན་སྐྱིད་རེ་ཧག་ན་སྡུག་རེ་ལ་རེ་ཧག་ན་ཐུ་རེ་དེ་ཉེ་སྐྱིད་སྡུག་མང་བོ་ཡོང་རྒྱུ་ཡོད་ནི་རེད་ནི། ད་སྡུག་ཐུག་གི་ཉི་མ་ཡི་སྐྱབས་རེ་ས་དཀོན་མཆོག་གསུམ་ཡོད་ནི་མ་རེད། འུ་ཅག་གི་སྒྲུང་སོགས་བཤད་དུས་ལྷ་དཀོན་མཆོག་རྣམས་ཟིག་ལ་དུས་རྒྱུན་དུ་མཆོད་པ་མ་བྱས་ན་དེ་སྡུག་ཨ་ཐང་ཆད་དུས་འུ་ནི་བོ་རང་རེད་ཟེར་ནི་ཆེན་པོ་རེད། དེ་དེའི་ཆ་དུ་ཁྱེད་ཀ་ཕོ་གསར་ལོ་ཆུང་གསར་རུ་ཆ་གི་མི་ཚེ་གི་ཁྱེད་ཅིག་གི་རི་རོགས་ཁྱིམ་མཚེས་གི་ལོ་40 50ནང་ནས་ནི་དགེ་ཕོ་གསར་ཆ་ག་དུ་ཀུན་ན་རྫོགས་ཤོག་དེ་སོགས་རང་ཆོས་ཁྲིད་གི་ཞོར་ཁ་བརྡ་བྱ་ནི་རེད། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེས་མཚོན་ཏེ་རང་གཞན་གྱི་དུས་གསུམ་བསགས་པའི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་དམ་པའི་མཐུས། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན། དགེ་འདུན་འདུས་པའི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་གྱི་ཡོན་ཏན་གོང་ནས་གོང་དུ་འཕེལ། མཐའ་ཡས་པའི་སེམས་ཅན་ཐམས་ཅད་མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བའི་ཕྱིར་དུ། བསྔོ་བའི་ཐུགས་འདུན་ཟབ་མོ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད།